ཕོན་ལ་ནི་རྫོགས་རེད་ད། ཕོན་ལ་ནི་འདི་བྱས་རེད། ད་ཆོས་བྱེད་བྱེད་འདི་རེད་ད། ཡིག་ཆ་པོ་ར་ཡོད་ད་ཧ་ཅི། ཡིག་ཆ་པོ་ར་ཡོད་མ་རེད། ཡིག་ཆ་པོ་ར་ཡོད་མ་རེད། འབྲེལ་བ་བྱེད་ཉན་ལ། བེང་འབྲེལ་བ་ཚང་མ་ང་ལ་ལག་པ་ལ་ཡོད་ས་ད། པེན་ཀར་དང་འདི་ག་ཨ་དྷར་ཀར་དང་ ཚང་མ་ང་ལ་དེ་ཡོད། ཚང་མ་ང་ལ་དེ་ཡོད། ཚང་མ་དེ་ཡོད། ཨ་ནི་ལ་དེ་ད། གཞན་པ། ག་རེ་ཁྱི། ད་ཁྱི་གང་འདྲ་ལས་ས། ཁྱི་ཆེ། ཁྱི་ཆེ་འདི་ལ་ཡང་པ། ཁྱི་འགྲོ་ལ་ཡང་མར་ད། ཚོ་མ་འགྲོ་ཁྱི་ཡ། ཚང་མ་འཚམས་འདྲི་ཞུ་ལེ། ད་ད་ལྟ་ངེད་ཀྱི་འདི་ཕྱི་སོ། སྦྱིན་པ་བཏང་ས། དེ་ཆེད་ལ་ངེད་ཀྱི་ཕོན་བརླགས་སོ། ཕོན་བརླགས། Oh my God. ཕར་ལ་ཚར་རེ་དྲན་གྱི་འདུག་ར། ཨ་ནི་རྒྱ་ཚོ་སྐད་ཆ་ར་ཁོང་ཚོ་གི་ཕོན་མི་འདུག་རུ་ལ་སོ། ད་པུ་ལིས་སི་ཊེ་ཤན་འགྲོ་ཀེས་བརྒྱབ་པ་ཡིན་པ། ད་གི་དེ་ཆེ་ཁོང་ཚོ་ག་འདྲ་བྱེད་དགོས་འདུག་ལྟ་ལོ། ཕོན་བརླགས་ན་ག་རེ་ག་རེ་བྱེད་དགོས་འདུག་ཁོང་ཚོ་ད་གི་དེ་ཆེ། ད་དེ་ཀམ་པི་ལེན་སྤྲད་པ་ལ་ཡིན་པ། པུ་ལིས་སི་ཊེ་ཤན་ལ་ཀམ་པི་ལེན་སྤྲད་པ་ལ་ཡིན། ཕོན་བརླགས་སོང་ལ་ཞིག་མི་འདུག་ཧ་ལས། པུ་ལིས་སི་ཊེ་ཤན་འདི་ཡིན་ཟེར་ཡ། ཁོང་ཚོ་ད་གི་དེ་ཆེ་དུ་མཐོང་གི་རེད་ཡ། ད་དེ་འདི་ལ་ང་འདི་བྱས་པ་ལ་ཡིན་པ། དེ་རེ་ཇི་སི་ཊར་བྱས་པ་ཡིན་པ། ངས་ཁ་སང་ངས་ཉོ་རྒྱུ་བིལ་ཚང་མ་དེ་ནས། मिल जाएगा, मिल जाएगा। ད་དེ་ཡ་ད་དེ་ག་ལེ་རེད། ང་ཚོ་དེ་ལ་ཁོ་འདི་བྱས་པ་ཁོ་ཨེ་ཀའུན་ཊེན་ཊི་ལས་མི་འདུག་ཟེར་ཡ། ཨོ་ཁེ་ལི་རོ། ཨ་ནི་དེ་རག་གི་རེད་ས། ཨེ་ཀའུན་ཊེན་ཊི་ཆུ་ཚོད་12་ཆགས་ལི་ལ་སོ། ཨོ་ཁེ་ད་ཁོ་རྒྱུ་བཏང་ཞིག་ད་ནས་རེད་ཡ། ཡ་ཡི་དགེ་བཤེས་ལགས་འཕྲིན་བཅོལ་བཏང་རོགས་བྱས་ལོ། དགེ་བཤེས་ལགས་ཕོན་བརླགས་སོང་། ཡ་ཨ་ནི་དགེ་བཤེས་ལགས། ཨོ། ཡ་ཡ། འདི་ནི་ཡ་ཡ་དགེ་བཤེས་ལགས་ཨོ་བྱེད་རོགས་བྱས། སྨོན་ལམ་རྒྱག་རོགས་བྱས། Oh yes, thank you. Oh yes, ཚེ་རིང་ཧོ། ག་རེ། འདི་དོ་སྣང་ཅན་ལ་ཡོད་འདི་འདྲ་ག་འདྲ་རེད་ལོ། ག་རེ་ག་རེ། ཀེ་ར་ལེ་སི་དཔེ་ཚ་བོ་དང་ན་ག་རེ། སེ་དོ་སྐད་ཆ་ཞིག་ག་ལན་པས། ནང་མི་ཚང་མ་ཊེན་ཤན་ཞིག་དང་། ཁ་ཅིན། ཁ་ཅིན་ཊེན་ཤན། ཁ་ཅིན་ན་ལན་སུ་མ་ན་མ། ལ་ད་ད་ཁ་ཅིན་ཊེན་ཤན། ཁ་ཅིན་ཊེན་ཤན། ག་ཚོད་རེད། ཕ་བར་སྙིང་འདི་སྡུག་སྡུག་སྡུག་བྱེད་དེ་ཤི་ཕ་བར། ཨ་ནི་ཁར་འདི་ང་ཤི་མི་འདུག་ཨ་ནི་འདི་ཕོན་ལ་ནི་རྫོགས་རེད་ད། ཕོན་ལ་ནི་འདི་བྱས་རེད། ད་ཆོས་བྱེད་བྱེད་འདི་རེད་ད། ཡིག་ཆ་པོ་ར་ཡོད་ད་ཧ་ཅི། ཡིག་ཆ་པོ་ར་ཡོད་མ་རེད། ཡིག་ཆ་པོ་ར་ཡོད་མ་རེད། འབྲེལ་བ་བྱེད་ཉན་ལ། བེང་འབྲེལ་བ་ཚང་མ་ང་ལ་ལག་པ་ལ་ཡོད་ས་ད། པེན་ཀར་དང་འདི་ག་ཨ་དྷར་ཀར་དང་ཚང་མ་ང་ལ་དེ་ཡོད། ཚང་མ་ང་ལ་དེ་ཡོད། ཚང་མ་དེ་ཡོད། ཨ་ནི་ལ་ད་ད། གཞན་པ། ག་རེ་ཁྱི། ད་ཁྱི་གང་འདྲ་ལས་ས། ཁྱི་ཆེ། ཁྱི་ཆེ་འདི་ལ་ཡང་པ། ཁྱི་འགྲོ་ལ་ཡང་མར་ད། ཚོ་མ་འགྲོ་ཁྱི་ཡ་ལ་མ་སྤྲད་ཉིན་ཁོ་བེ་ཟེར་ན་རྒྱ་ཁྱི་གི་རེན་ཅི་སྟོན་ཡོད། ང་འདི་སྟོན་རྐུ་མ་ཤོར་ད། ཁ་ཅིག་ཁོ་ཕོན་ཁྱི་དེར་གེ་ཨེ་དེ་ཕྱི་ར་ཕོན་འདི་ལ་བརྗོད་དེ་ར་ནི་ཕོན་གོ་པྲོ་འདི་བརྗོད་དེ་ར་ནི་གོ་པྲོ་ཁྲོ་ཡིན་པ། འདི་དེ་པོ་ཀེ་ལ་ལུ་ར་གང་མ་ཚར་པོ་ཀེ་ལ། ཁྱི་དེ་རྒྱ་གི་ཨེ་འདི་ཁྱི་རེད་འདི་ཁྱེད་རང་ཨེ་འདི་ཕྱི་ཐོམ་དེ་ར་འཐེན་ནི་ཁྱི། ད་ཁ་ཡ་མ་ད་པུ་ལིས་ཀེས་བྱས་འགྲོ་ད་ནང་སེམས་ཅན་བྱས་འགྲོ་ཡིན་ར། ཨ་ནི་སྨོན་ལམ་རྒྱག་ལ་མ་ཁྱེད་རང་ལ། ད་དེ་དངོས་གནས་ཆོས་བྱེད་མཁན་ན་ད་དེ་འདྲའི་དུས་ཚོད་ལ་འདི་ཆུ་འགྲོ་བསྡད་ཐུབ་མཁན་ད་དེ་འདྲ་ངའི་ཕུག་ལ་ག་རེ་བྱེད་མི་འདུག་ཕོན་ད་རག་ཡོད་རེད་ལས་བྱེད་རོགས་རྐུ་མ་རྒྱག་ནས་གསར་པ་ཉོས་ཡོད་རེད། ག་རེ་ཧང་སང་ཡོད་མ་རེད། ཕོན་ད་ཧང་སང་ཡང་ག་རེ་རྐུ་བྱེད་མ་རེད། ང་གི་གསར་པ་ཉོས་ཡང་། ཨ་ནི་ལ་ཡང་ལ་ཨེ་འདྲ་རེད། འཇིག་རྟེན་ཁྱད་ཆོས་རེད། ད་ལྟ་ཡོད་ན་ད་ལྟ་ཡོད་མ་རེད་ནི། གསར་པ་ཉོས། སྤུ་དེ་ཧ་རུ་ས། སྤུ་དེ་ཕར་སུ་མ་འགྲོ་འགྲོ་ས་རེད། སུ་མ་མེ་ང་འགྲོ་ལ་ས། ཡ་ད་ང་འགྲོ་ལ་སེམས་ཁྲལ་མ་བྱེད། ཨ་ཤི་བ་དེ་དགེ་བཤེས་ལགས་ལན་པ་ཡིན། ཁོ་ལ་དེ་བཏང་ལན་ཡིན་གཏོར་ཅིག་དགེ་བཤེས་ལགས་ལ་དྲིན་ཆེན་བཏང་ལ་ཟེར་རོ། ད་ང་ཕར་སིམ་དེ་དང་པོ་ཉིད་ཌི་ཨེག་ཊི་ཝེ་ཊི་བྱས་འགྲོ་ཡའི་ནམ་བར་ཡོད། ཨ་ནི་ག་རེ་བྱས་ནས་ཁྱོད་ཚོ་ལྟ་གི་འདུག་ཕྱིར་ར་ག་འདྲ་ཞིག་ཏུ་ལྟ་རོགས་ཁོ་ཡ་རབས་ལ་ལྷོད་ལྷོད་བྱེད་འདུག་ག་ཡ་མ་བརླག་གི་རེད། ཚང་མ་བྱེད་འདུག་ལམ་སང་ཕྱིར་བཙལ་ནས། ཨ་ནི་པུ་ལིས་སམ་འགྲོ་ཡ་རེད། ཤེས་རབ་ཁ་ཅིག་དེ་པུ་ར་ལ་ཨེ་འདྲ་བྱེད་ལམ་སང་སྒོ། ཤེས་རབ་ཨའི་ཕོན་རོ། ཤེས་རབ་ཨའི་ཕོན་རོ། ཨའི་ཕོན་ན་ཧ་འོ་མེད། ངས་ཅི་ཨའི་ཕོན་མ་རེད་ཨ་ནི་ཨ་མ། ངས་ཅི་ཨན་ཌྲོ་ཡིཌ་རེད་ཨ་ཙི། ཡ་ཡ། ཡ་ཡ་ད་ཨ་ནི། ད་ང་དེ་ཕར་འགྲོ་ཕོན་བཙོང་ས་འགྲོ། ཤེར་བྱེད་བྱེད་ཀྱི་མིན་ད་ཉར་དུ་ཤེར་བྱེད་ན་ལམ་སང་ལྟ་ཆོག་ཆོག་རེད་ཡོད་ར། ཁྱོད་ཀྱི་ད་ལྟ་ཅིག་ནམ་བར་ཅིག་ཧ་གོ་མི་འདུག་ལ་དེ་ཁྱོད་ག་རེ་ཨ་ཇི་ག་རེ་ཨ་ནི་ཅིག་ཨ་ཇི། འོ་དེ་ཧ་མ་གོ་ན་ར། དེ་གཞན་པ་གཞན་པ་ན་ལ་ལོག་ན་ར། ནམ་བར་ལྟ་ཆོག་ཆོག་དེ་གི་ནམ་བར་ཤེས་ཧ་གོ་མི་འདུག་ད་ནམ་བར་ཤེར་བྱེད་ལ་འདྲ་བོ་ནི་ཁྱེད་བ་རུ་ངས་ཅིག་ཀོན་ཊེག་པུ་ར་ཡ་མི་ལ་ཚགས་པར་ཤེར་བྱེད་དེ་ཡ་ཁྱིམ་ད་བ་ལ། Oh my goodness. ཕོན་ཉོས་ལ་འགྲོ་མི་ཟ་བ་ལ་པར་ཆས་ཤེར་བྱེད་པར་ཆས་པར་ཆས། འདི་ཁྱོད་འདི་འདྲ་ཡིག་ཆ་མེད་ལབ་འདུག་ཡིག་ཆ་དེ་ཚོ་པར་རྒྱབ་འདི་བྱས་ན་ཕན་པོ་བྱེད་ཡོད་ར། ཕོན་བརླག་སེ་བར་ག་རེ་ལམ་སང་ད་ཁ་ཡ་མ་ད་གཙོ་བོ་ད་སེམས་ཁྲལ་མ་བྱེད་ལོ་ར་ཡི་རེད། ཕོན་ལ་གལ་སྲིད་བརླག་པར་བྱེད་མ་ར་བར་བྱེད་ན་ཁྱད་པར་ཡོད་མ་རེད། ང་ཤི་མི་འདུག་ང་ཤི་ན་འདྲ་འགྲོ་5000་བཟོས་ཡོད་རེད། 6000་བཟོས་རེད། དུང་ཕྱུར་ཐམ་པ་བཟོས་ཡོད་རེད། བུ་ཡར་བ་ལ་བཙལ་ཡོད་ར་འོ་ནི། ཨ་ནི། ཁ་མ་བརླག་ན་ཉིད་རེད་ནི་མ་རྙེད་ན་ཁ་ཆུར་ད་རོ་ཞིབ་ཞིབ་བྱས་མ་མོ་བལ་ས་འབུམ་གཅིག་ཡིན་ན་རེད། ཀ་རོར་གཅིག་ཡིན་ན་རེད། གོ་ནི་ཉོས་ཡོད་ར་ཡ། འོན་ཏེ་ལས་ད་ཁྱོད་ཚང་མ་ལ་སེམས་ཤུགས་མ་ཆག་ལས་ད། ང་དཀའ་ལས་རྒྱག་ས་ཡི་རོ། Of course དཀའ་ལས་རྒྱག་ས་ཡི་རེད། ག་རེ་ཀུ་ཅི་མ་རེད་ཡ། ངས་ཅི་ལྟར་སྟོང་ཕྲག་ཁེའུ་རེད། སྟོང་ཕྲག་70་རེད་ཡ། ཨ་ནི། སྟོང་ཕྲག་70་རེད། སྟོང་ཕྲག་70་ཁེའུ་རེད། འབུམ་གཅིག་འབུམ་གཉིས་འབུམ་གཉིས་འབུམ་ལྔ་ག་ཡོད་ན་ཧང་སང་མི་འདུག་དྲང་པོ་བཤད་ར། ག་ཚོད་སོ་སོ་ནུས་པ་ཡོད་དུས་མི་འདུག་ཧང་སང་མི་འདུག་སོ་ནུས་པ་མེད་ན་ད་ང་རང་གཅིག་སླེབས་ར་གདེང་ཚོད་རུ་ཞིག་སླེབས་དུས་འོན་ཏེ་སྐྱིད་པོ་འདུག་ཡ། འོན་ཏེ་ཁྱོད་ཚོ་ལ། ད་ག་ཡང་མ་རེད་ད། ཚ་ཚ་བའི་གཏམ་འདི་ལ་དབྱིངས་མེད་ས་འོ་ཟེར། ཚ་ཚ་བའི་གཏམ་འདི་ལ་དབྱིངས་མེད་ས། ཡ་ཡ། ད་ག་ཡང་མ་རེད་ད་ང་འགྲོ་རེད་སིམ་ཌི་ཨེག་ཊི་ཝེ་ཊི་བྱས། དུས་ཚོད་བསྟུན་དུ་བྱུང་བ་ནས་ལོ་ཚང་མ་ལྟ་གི་འདུག་བྱེད། ཕོན་བརླག་ར་ད་ཕོན་འཚོལ་བ་འགྲོ་གི་ཡོད། ཚང་མ་གཟིགས་གཟིགས་བྱེད་ག་འདྲ་བརྩི་གི་འདུག་ཡོད། ཕོན་བརླག་དུས་དང་པོ་ཁྱོད་རང་ཚོ་སྐམ་འདུག་ར་ད་སྐམ་ཚ་ག་གཟིགས་བྱེད། ཨ་ནི་ཕོན་ལ་གོང་འདི་གམ་སྤྲད་འདི་འདྲ་བསམ་བློ་འདྲ་མ་འདྲ་བཏང་དེ་ནས་ཁྱོད་རང་ཚོ་རང་ཤེད་མ་སྐྱོ་བྱེད་ཡོད་ར་བ། དེ་ར་ང་བརླག་ནི་བརླག་ས་ར་ད། ཡང་མིན་ན་རག་གི་རེད་ཡང་མིན་ན་རག་གི་མ་རེད་ར་བ། འཛམ་གླིང་རྫོགས་ཡོད་མ་རེད་འོན་ཏེ་ཁྱོད་ཚོ་ཀླད་པ་ན་བཞག་བྱེད་མ་རེད་འགྲོ་ཡོད་ར་ད་ང་ཡང་ད་ག་རང་བྱེད་ཀྱི་ཡོད། དང་པོ་དེ་ངས་ག་བྱེད་ཀྱི་རེད། སིམ་ཌི་ཨེག་ཊི་ཝེ་ཊི་བྱས་འགྲོ་ཡོད་རེད་ཧའོ་ས། འདི་རྗེས་ལ་ངེད་ཀྱི་ཕོན་འདི་ཕོན་ཉོ་ས་ནས་མི་འདོད། འདི་ནམ་བར་འདི་མོ་ཌལ་ནམ་བར་འདི་ལེན་བྱས་ཨ་ནི་པུ་ལིས་སི་ཊེ་ཤན་འགྲོ་གི་རེད། ཁྱོད་ཚོ་གཟིགས་གཟིགས་བྱེད་ཡ་ཚང་མ་ངས་སྟོན་འོ་ར། ཝོ་ཌ་ཕོན་དེ་སིམ་འདི་བྱ་སླེབས་ཡོད། ཁྱོད་ཚོ་གཟིགས་གཟིགས་བྱེད་ག་འདྲ་ཌི་ཨེག་ཊི་ཝེ་ཊི་བྱེད་ལྟ། हाँ, मेरे पिताजी का नाम से है ना। हाँ। ད་ངའི་པཱ་ལགས་ཀྱི་འདི་ན་འདུག་ལགས་སོ། नहीं, मैं व्लॉग बना रहा हूँ भाई, ठीक है। ངའི་པཱ་ལགས་ཀྱི་འདི་ན་འདུག་ཨ་ནི་པཱ་ལགས་དེ་ཧར་འདི་ཧར་ཀོ་པི་ཁྱེར་ལ། ད་འདི་ཕོན་སིམ་ཞིག་རོ་ནི་ཁ་སང་ཉི་མ་མཉམ་ཡང་པཱ་ལགས་ཀྱི་མིང་ག་ལ་བཟོས་འདུག་ཡ། ད་རྒྱུ་རུང་པོ་ཞིག་ལ། ང་ཨེ་འདྲ་ཌའུ་ཊི་ཞིག་ཡོད་ཏག་ཏག་པཱ་ལགས་ཀྱི་ཨ་དྷར་ཀར་འདུག་ལགས་སོ། ད་དེ་རིང་སོ་པཱ་ལགས་དགོས་རེད་ས། པཱ་ལགས་ཀྱི་ཧར་ཀོ་པི་ཨ་དྷར་ཀར་ཧར་ཀོ་པི། པཱ་ལགས་ཀྱི་ཕིང་གར་པི་རིན་ཊི་བྱེད་དགོས་ས་རེད། འདི་རྗེས་ལ་ཨ་ནི་ཧབ་ཏ་གཅིག་རྗེས་ལ་ང་རང་གི་ཨ་དྷར་ཀར་ལ་འགྱུར་ཡོད་རེད་ལགས་སོ། ཨེ་འགྲོ་ལགས་སོ། ད་ད་ནང་པཱ་ལགས་ནས་ག་ནས་མ་སྐད་ཀྱི་ཡོད་ཚོ་ཁོང་ཚོ་ད་ལོ་ཁྱེད་ནས་ཁྱེད་ད་ལོ། Oh my God, ཁྱེད་ལས་ད་མ་འདྲ་ལས་ད། ཁོང་ཚོ་འདི་བམ་ཐོབ་ཚར་ད། བམ་ཐོབ་ཚར་ད། པཱ་ལགས། ཁ་ཅིག་སོང་། དེ་ཅ་ལག་བརླག་རེད་པས། ཨོ། ད་ཁ་ཅིག་ད་དེ་ཚེ་བ་འགྲོ་དེ། ད་ཚེ་བ་འགྲོ་དེ། Yes. And say, what's your reaction? My reaction, bro, I just woke up. Come on, it's not a prank, man. You're reacting as if it's a prank. ཨ་ནི། པཱ་ལགས་ཁོ་ནང་དུ། པཱ་ལགས། པཱ་ལགས་ཁྱོད་རང་འདི་ད་ལྟ་ཕྱི་ལོགས་འགྲོ་ཡོད། ཨོ། འདི་བྱས་པ་ག་ལེ་རེད། པཱ་ལགས་ཁྱོད་རང་ཨ་དྷར་ཀར་དགོས་འདུག་ལགས་སོ། སིམ་ངས་ཀྱི་སིམ་ཞིག་ཏོ། པཱ་ལགས་ཁྱོད་རང་དགོས་རེད་ས། ཕིང་གར་པི་རིན་ཊི་ཅིག་དགོས་ཡོད་ས་རེད་ཡ། ཌི་ཨེག་ཊི་ཝེ་ཊི་བྱས་ལ་ཡ། འགྲོ་མཉམ་དུ་འགྲོ། ད་ལྟ་ཡ། སིམ་དང་པོ་ངས་ཀྱི་མེན་དེ་བེང་གི་ཅིག་རེད་ཡ། འོན་ཏེ་ཌི་ཨེག་ཊི་ཝེ་ཊི་བྱས། པུ་ལིས་སི་ཊེ་ཤན་ད་ལྟ་འགྲོ་མི་ད། ད་ལྟ་གི་ལས་ཀ་གལ་ཆེ་ཤོས་གཅིག་འདི་རེད་ད། སིམ་ཅིག་ཡ། སིམ་གལ་ཆེ་ཤོས། हो गया? फोन खो गया। हाँ, अभी फोन ढूंढने के लिए। हाँ, ट्रैक करेगा अभी, है ना। पहले सिम डीएक्टिवेट करना। की मशीन है क्या? अच्छा, कैमरा। ये कैमरा है ना, व्लॉग बना रहा हूँ ना, चोर को है ना, ऐसा घसीट के इतना पिटाई करूंगा, देख लेना, चोर मिलेगा ना। मेरा लास्ट टाइम हुआ था। अच्छा, तो ट्रैक किया क्या पुलिस? དེ་པཱ་ལགས་ཡིན་ལེ་ར་སིམ་ཌི་ཨེག་ཊི་ཝེ་ཊི་བྱེད་ཀྱི་ཨ་དྷར་ཀར་ཁྱེར་ཅིག་གོ་ས་སོ་ངའི་ཕོན་བརླག་ཚར་བ་རེད། པཱ་ལགས་སྒོར་ལ་སོ་པཱ་ལགས་ཀྱི་ང་ས་སྟེང་འོག་ལ་ངས་ཀྱི་ཁར་ས་ཨ་དྷར་ཀར་ངས་ཀྱི་སྤྲད་སྤྲད་ས་མར་དང་། कौन सा? हाँ वाला। एक महीने से रिचार्ज मार ला। Blank SIM དང་འདི་ནང་ད་ངས་བྱས་ན་པར་ད་ལྟ་བརླག་དགོས་ཀྱི་རོ་འོན་ཏེ་བླུག་གི་རེད། རྙིང་པ་ཞིག་རོ་འོན་ཌི་ཨེག་ཊི་ཝེ་ཊི་བྱེད་ཡ། པཱ་ལགས་པར་རྒྱག་གི་ཟེར། ཏའི་རི་ཅིག་ཡིན་ཙང་། ཁོ་རང་པར་ལེན་འདོད་ཤག་ཁོ་དེ་ང་ཚོ་བྱེད་མཁན་ཡིན་ལབ་ནས་ཁོ་རང་གི་དགེ་ལས་ཡིན་ལབ་ནས་ཁོ་རང་པར་རྒྱག་པ་དང་། ཉེ་བའི་རྙིང་པ། काफी पुराना है। काफी पुराना है। 5-6। པཱ་ལགས་ཀྱི་ཕིང་གར་པི་རིན་ཊི། སིམ་ཁྱེད་ཚོ་ག་དུས་བརླག་བརླག་པ་རེད་བྱས་ནས་མི་འདོད། སུ་གི་ཅིག་ཨ་དྷར་ཀར་སྤྲད་འོན་ཏེ་ཡིན་གཅིག་མིན་གཅིག་འགྲོ་དུས་མི་ཡོད་ངོ་བོ་དགོས་འདུག་ད་ལོ། འོན་ཏེ་ལས་ཡིན་ད། ད་ལྟ་པཱ་ལགས་དེ་ལ་མེད་ན་ཉག་རེད་ཡ། ང་ཡ་ཆོ་མེད་ཀྱི་འདི་ཆ་འདུག་ཁ་ཅིག་ལ་སྔོན་མ་ངའི་སིམ་གསར་བ། ངའི་སིམ་བེད་སྤྱོད་བྱེད་ཀྱི་འདུག་པཱ་ལགས་ཀྱི་ཨ་དྷར་ཀར་གྱི་རྒྱུན་འདི་བཟོ་རྒྱུ་རེད་དོ། འོན་ཏེ་ང་ཨེ་འདྲ་ཐེ་ཚོམ་འགྲོ་བྱེད་པ་ཏག་ཏག་ད་རིང་འདི་ཆགས་སོང་། ད་ཧབ་ཏ་གཅིག་རྗེས་ལ་ང་རང་གི་ཨ་དར་ཀར་གྱི་ལིང་བྱེད་ཡོད་སོ་ཁོ་རང་གི་ལ་ན་ཡོད། འདི་ད་ངས་སྟོན་དགོས་ཁྱོད་ཚོ་ག་འདྲ་བྱེད་དགོས་མི་བྱེད་ལ་ཡ། རྗེས་སྐད་ཆ་རོ། ད་གཙོ་བོ་འདི་རི་ལེག་སི་ཟེར་ད་རི་ལེག་སི་ཟེར་བརླག་ཚར་བ་ནི་ཙ་ག་ཙི་ཅན་ཆོས་མ་རེད་ད་འོན་ཏེ་ད། ये ना 91। हाँ। मैं लिख देता हूँ ना। हाँ। 9168। हाँ। 6 डबल, हाँ। एक डाल दो ना। एक डाल दो ना। तो आपको तो नंबर याद है। ཨོ་ཁེ། སིམ་གསར་པ་ལ་དེ་250་ཆེ་ར་ནི་རི་ཅར་ཇི་399་ཆེ་ར་ད་པ་ལ་གི་དེ་ཕོན་པེ་ཆ་སོ། ད་ང་ཚོ་དེ་ཆུ་ཚོད་4་པ་ལ་ང་རི་སི་ཊར་ཊི་བྱེད་ལ་སོ་ནི་དེ་ནི་ངས་སྟོན་གི་རེད་ཞུ་གི་འདུག་ཡ། Find my device. Find my device ནི་ངས་དེ་ཌི་ཝའི་སི་དེ་ལ་སི་ཊལ་བྱས་ཏེ་སུའིཆ་ཨོཕ་དེ་བྱས་ཏེ། འདི་རེད། ཨོ་ཌི་ཇི་ཊལ་ཝོལ་ཌི་འདི་ག་རེད། འདི་ཀམ་པུ་ཊར་ཤོར། Next, erase my data མ་ལ་མ་འདུག་ཨོ། ཌེ་ཊ་བེ་སི་ཨི་རེ་སི་བྱས་ད་དང་པོ། དང་པོ་ring my phone ལ་ཕར་འགྲམ་དེ་ལ་རྒྱུ། ཨ་ནི་ཕོན་ཀི་ཡིན་ར། ད་ངའི་ཕོན་ཀི་ད་ལ་ཁྱོད། ཡ་ཡ། ཁོ་འགྲམ་ཀི་རྒྱབ་ན་ཡིན་འདི་ད་ལྟ་འོ་ནི་རྒྱུ་ད་དང་པོ་ཤ་ཤ་རྒྱུ་ད། ཡ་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 ཡ། ཨོན་ཤ་རྒྱུ་ད། ཡ་ཡ་ཡ་ཡ། རྗེས་ལ་རྒྱུ་དོན་ཆ་ཁོ་ནང་འགྲོ་ས་འདི་ཚར་ད། ཡ་ཡ། ད་ས་ཡི་ར། འདི་ཁོ་དང་འདི་འཇུ་ཞྭ་མོ་བཙོང་མཁན་འདི། ཡ་ཡ། ད་མ་གཞི་འདི་ཊ་ཕིག་ཡོད་སྐད་ཚ་བོ་འདུག་ད་འདི་ལ་ང་གི་མ། ཡ་ཡ། ད་ཤ་ཡི་ད། Ring my phone ལ་དང་། एक साल, हाँ, 21 बाईस। དེ་ལས་སྙིང་རྗེ་ཁོ་ཚོ་རམ་ཁོ་ཚོ་གཉིས་ཉོས་ཡོད་ར་ཕོན། ད་ང་ཕོན་བརླག་ར་ད་ཁོ་ཚོ་ང་རོགས་པ་བྱེད་ལ་སོ་ཧེལབ་བྱེད་ལ་སོ། ཨ་ནི་སྟེང་དུ་བཞུགས་ར་གི་ཚོ་ག་འདྲ་ཡོད་མེད། वो X60 है, X60 Pro Plus देखना। Pro Plus। X60 Pro ही आता है, sorry, X60 Pro ही आता है। Pro, Pro, Pro। वो देखो ऊपर। 2012। पर खाली का बोला एक साइड। नीचे वो करो, 100 प्लस। है ना, दो, दो। पूरा हो गया? कितना हुआ? क्या नाम से था भैया? तेंजिन सोनम। अडाप्टर भी दे। तेंजिन सोनम, हाँ, ये। Adapter. Thank you. Thank you so much. खो गया ना अभी, पकड़ेगा हम सब। चोर को सबक सिखाएंगे। बच्चे लोग, हमको उतना याद नहीं है। रास, रास। मामा को मालूम है। आओ। हाँ, अडाप्टर ना, अडाप्टर मैंने उसमें फ़ोन में अमाउंट में ऐड नहीं किया था, बिल में भी ऐड नहीं किया था। हाँ, बिल बना, बिल ने आपको दे दिया मैं। उसको क्या बोल दिया भैया? हाँ। EMI कुछ नंबर को बोल रहे हैं। IMEI number, IMEI number. Full name? ये नंबर वही है। ये है IMEI number. Number ये है। ओके। अभी पुलिस स्टेशन जा रहे हैं। ར་སི་ར་དེ་ཨ་ནི་ག་ཏོ་འགྲོ་པུ་ལིས་སི་ཊེ་ཤན་འགྲོ། Thank you. སུ་ཁ་ཐུག་པུ་ལིས་སི་ཊེ་ཤན་འགྲོ་ཡ་རོ། ང་དེ་EMI་རེད་ནམ་བར་ཅིག་དོ་དེ་ག་ཅི་ནས་ཧ་གོ་ལ་ན་ཉོ་ས་ཡག་པོ་ཡོད་རོ། དེ་ཀ་སི་ཊ་མར་མཐོང་ས་ཚང་ཁ་ཧན་འདུག་རོ། སྙིང་རྗེ་ཁོ་ར་དུས་ཚོད་བཏོན་ནས་ང་འཆམ་པོ་ཡོད་རོ། འོན་ཏེ་དེ་ཁེར་སང་རག་སོ་ཡ། ལམ་སང་བཏོན་སོང་བ། འོ་ཡ་ཆུ་ཨ་ནི་དུས་དེ་ཆུ་དང་ང་ཚོ་པུ་ལིས་སི་ཊེ་ཤན་སླེབས་ཡོད་རོ། པོ་རོ་སི་ཇར་ག་འདྲ་ག་འདྲ་འདུག་ཡོད། རེད་ད། ར་ཡ་གི་སྨོན་ལམ་ར་ཡ་གི་རེ་བ་དེ་བཅད་ཡོད་མ་རོ། ཐབས་ཤེས་བྱེད་དགོས་རེད། ཐབས་ཤེས་མ་བྱས་ན་ཚར་རོ། འོན་ཏེ་ད་གཡུག་བཞག་ན་གཡུག་བཞག་ཡ་ཆུ། ཁོང་ཚོ་ད་དེ་ང་དེ་ཛི་རོག་སི་ཡར་ལེན་དགོས་དེ། མོ་བལ་ལ་རེད་དེ་ཕོམ་རྒྱག་དགོས་དེ་ཡ། Station let's go. Police station, we are in police station now. See. ནང་ལུས་རུ་སྟོན་བ་ད། आपका भी चोरी हुआ? हाँ। अभी सबको चोरी हो गया। अभी चोर को पकड़ेंगे ना? कोई बात नहीं, चोर पकड़ो, को पकड़ो। मारेगा ना? हाँ। चोर अच्छा नहीं है सही में, क्या यार। ཨོ་ལ་ཡིན་དུ་དེ་ཚོ་ཕོམ་རྒྱག་དེ་ཕོམ་དེ་མོ་བལ་དང་པུ་ལིས་སི་ཊེ་ཤན་ལ་ཚང་མ་FIR་པུ་ར་བྱེད་ཚན་པ་སྙིང་རྗེ་པུ་ལིས་སི་ཚོ་ཤུགས་རྒྱག་འོ་ལ་སོ། ངས་ཇེ་ཀེ་ཊི་སྤྲད་དགོས་འགྲོ་ལ་རོ། ཨ་ནི་ཁོང་ཚོ་གི་སྙིང་རྗེ་ཐབས་ཤེས་བྱེད་དགོས་འགྲོ་ལ་སོ། ད་ལྟ་བ་ལྟ་ཡི་ར་མ་ར། པུ་ལིས་སི་ཊེ་ཤན་ཕྱི་ལོགས་ཐོན། ད་ང་དེ་ཁྲོམ་ས་རང་ཚོ་འགྲོ་འདོད་ཡ། པོ་ལི་སི་FIR འདི་བྱེད་ས་ཡིན་པ།